འདི་ཉིད་གཏན་ལ་འབེབས་པར་བྱེད་པ་ལ། དེ་ལ་ཡང་མཚན་ལྡན་དང་གཞུང་ལྡན། ཡང་གཞུང་ལྡན་རྫོགས་པའི་བྱ་བ་སོགས་དེ་འདྲ་གི་ནང་ནས་དང་པོ་མཚན་ལྡན་གྱི་དབང་དུ་བྱས་ཏེ་འདིར་བསྟན་པར་བྱེད་པ་ལ། དེ་ཡང་རྒྱ་གར་སྐད་དུ་བི་ར་ག་ཧ་བྷ་ཡ་ཝར་ཏ་ནི་ཀ་རི་ཀ་ན་མ། བྱ་བ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཞེས་བྱ་བའི་མཚན་ལྡན་བསྟན་པ་རེད། རྒྱ་གར་ལེགས་པར་བྷ་ཡ་ཝར་ཏ་ནི་ཞེས་བྱ་བ་ནི་ལྡོག་པ། ཀ་རི་ཀ་ཞེས་བྱ་བ་ཚིག་ལེའུར་བྱས་པ། ན་མ་ནི་ཅེས་བྱ་བ་རེད་གསུངས། དེ་ཉིད་བོད་དབུས་གཙང་གི་སྐད་དུ་ཞེས། རྩོད་པ་ཟློག་པའི་ཚིག་ལེའུར་བྱས་པ་ཞེས་བྱ་བ། མཚན་ལྡན་ནི་རྩོད་པ་ཟློག་པ་དེ་དབུ་མ་རྩ་བ་ཤེས་རབ་ཀྱི། དེ་ནས་རྐྱེན་བརྟག་པའི་རང་བཞིན་གྱི་སྐབས་སུ། དངོས་པོ་རྣམས་ཐམས་ཅད་བདག་ལས་སྐྱེ་བ་མེད་པ། གཞན་ལས་སྐྱེ་བ་མེད་པ། གཉིས་ཀ་ལས་སྐྱེ་བ་མེད་པ། གཉིས་མིན་ལས་ཀྱང་སྐྱེ་བ་ཡོད་པ་མ་ཡིན་པ་དེ་མཐའ་བཞིའི་སྒོ་ནས་སྐྱེ་བ་ཡོད་པ་མ་ཡིན་པས་ན། དེས་ན་དངོས་པོ་རྣམས་ཐམས་ཅད་སྟོང་པ་ཉིད་ཡིན་པ་ཉིད་དུ་གཏན་ལ་ཕབ་དགོས་དུས། ད་དེ་ལ་དངོས་པོ་སྨྲ་བའི་རྩོད་དེ་རྒོལ་ནས་མི་འཐད་ཟེར་ནས། དེ་ནས་དེ་འདྲ་རྩོད་པ་བྱུང་བ་ལ་དེའི་རྩོད་པ་དེ་ཟློག་པར་བྱ་བའི་གི་ཚིག་ལེའུར་བྱས་ཏེ། འདི་འཕྲོས་དོན་གྱི་ཚུལ་གྱི་སྒོ་ནས་བསྟན་པ་བྱས་པས་ན། དེས་ན་ཚིག་ལེའུར་བྱས་པ་ཞེས་ཚིགས་སུ་བཅད་དེ་བསྟན་པས་ན་ཚིག་ལེའུར་བྱས་པ་ཞེས་བྱ་བ་ནི་ཚིག་འདི་སྐད་དུ་བཏགས་སོ་ཞེས། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཞེས་བྱ་བ་ནི་འགྱུར་ཕྱག་གི་དབང་དུ་བྱས་པ། དེ་ན་ལོ་ཙཱ་བའི་བཀོད་པ་ཡིན་པ་དེ། རྗེ་བཙུན་འཇམ་དཔལ་གཞོན་ནུ་སྐུ་ཆེན་གྱི་སྒྲིབ་གཡོགས་དང་བྲལ་བ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་སྤྱོད་ཡུལ་དུ་བསྡུས་པའི་རང་མདངས་ལ། རྗེ་བཙུན་འཇམ་དཔལ་དབྱངས་ཞེས་བྱ་བ། ཕྱག་མཚན་ལ་གླེགས་རལ་ཨུཏྤལ་དང་བཅས་པ་བསྣམས་པ། ད་དེ་ལྟ་བུའི་རྒྱལ་སྲས་གཞོན་ནུའི་ཚུལ་འཆང་བ་དེ་ཉིད་ལ་ལོ་ཙཱ་བའི་ཚུལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཞེས་བྱ་བ། དེ་ད་འདིར་ཁོ་ན་གནས་པ་ཟེར་ནས། དེ་ཡིན་དུས་འདི་རྩ་བ་ཤེས་རབ་ལས་འཕྲོས་པའི་འཕྲོས་དོན་ཡིན་པ་དེ། འཕྲོས་ཟུར་དེ་དཔལ་ལྡན་ཟླ་བ་གྲགས་པའི་འགྲེལ་པ་ཚིག་གསལ་གྱི་སྐབས་ནས་ལེགས་པ་ཉིད་དུ་གཏན་ལ་ཕབ་པར་མཛད་པ་རེད་གསུངས། དེ་ཡིན་དུས། འཕྲོས་དོན་ཡིན་དུས། རྩ་བ་ཤེས་རབ་ལས་འཕྲོས་པའི་འཕྲོས་དོན་ཡིན་པའི་སྟོབས་ཀྱི་སྒོ་ནས་མཆོད་བརྗོད་ཡང་མ་བྱུང་བ། དེ། རྩོད་ཟློག་འདི་དག་དེ་ནས་སྟོང་ཉིད་70་པ་ཞིབ་མོ་རྣམ་འཐག་འདི་རྣམ་པ་གསུམ་པོ་དེ་དབུ་མ་རྩ་བ་ཤེས་རབ་ལས་འཕྲོས་པའི་འཕྲོས་དོན་གྱི་བསྟན་བཅོས་ཡིན་པའི་སྟོབས་ཀྱི་སྒོ་ནས་དེ་ལ་གཞུང་ལས་གང་ལ་མཆོད་བརྗོད་དང་འོག་ལས་དེ་ནས་བསྔོ་བ་དང་སྨོན་ལམ་ལ་སོགས་པ་མ་འབྱུང་བའི་གི་རྒྱུ་མཚན་ཡང་དེ་ཡིན་པ་ཉིད་དུ་གསུངས་ཡོད་པ། ད་དེ་ལྟར་དུ་བྱེད་དུས་དེ་ན། འདི་རྣམས་ཐམས་ཅད་ལ་ནི་ཡང་རང་འགྲེལ་གྱིས་བཞུགས་པ་རེད་ཟེར། ད་དེ་རང་འགྲེལ་དེ་ནི་ད་ལྟ་བསྟན་བཅོས་ཆེན་པོའི་ཁྲོད་དུ་བཞུགས་པ་དེ། དེ་ལས་འགྲེལ་པ་ཟུར་དུ་དཔེ་སྲིང་བྱས་ནས་ཚུར་ཤར་ནས་དེ་འདྲ་བྱས་ནས་ཕལ་ཆེར་སུས་བརྡབས་མེད་པ་འདྲ། དེ་ཡིན་དུས་ང་ཚོས་ད་འགྲེལ་པ་དེ་འདྲ་ཡོད་ན་ནི་གཟིགས་ཀྱི་རྙེད་ཀྱི་རེད་དེ། དེ་འདྲ་མེད་དུས་བོད་འགྲེལ་ནི་ཕལ་ཆེར་བཞུགས་པ་མི་འདུག་དེ་ཡིན་དུས་ད་ལྟ་མཁྱེན་པ་འདི་རྣམས་ཐམས་ཅད་རང་འགྲེལ་གྱི་ནང་ནས་ཚུར་ལ་བཏབ་མཛད་ནས་བླ་མ་གཞན་དགའ་ཚང་གིས་དེ་འདྲ་གནང་བ་རེད། དེ་ཡིན་དུས་དེས་ན་འདི་རྩ་བ་ཤེས་རབ་ལས་འཕྲོས་དུས་གང་ལས་འཕྲོས་ཟེར་ན། རྩ་བ་ཤེས་རབ་ལས་དངོས་པོ་རྣམས་ཀྱི་རང་བཞིན་ནི། རྐྱེན་ལས་སོགས་ལ་ཡོད་མ་ཡིན། བདག་གི་དངོས་པོ་ཡོད་མིན་ན། གཞན་དངོས་ཡོད་པར་ག་ལ་འགྱུར། ཞེས་རྐྱེན་བརྟག་པའི་རང་བཞིན་གྱི་སྐབས་སུ། ཕྱི་ནང་གི་འབྲས་བུའི་དངོས་པོའི་ཆོས་དེ་རྣམས་ཐམས་ཅད་སྐྱེ་བའི་སྔ་རོལ་དུ་རྒྱུ་དང་རྐྱེན་དེ་སོ་སོར་བ་དང་འདུས་པ་དང་དེ་ལས་གཞན་པ་རྣམས་ལ་ཡོད་ན་དེ་ནི་སྐྱེ་བར་འགྱུར་བ་ཞིག་ཡིན་ན། དེ་རྣམ་པ་ཀུན་ཏུ་ཡོད་པ་མ་ཡིན་ཏེ། སྣང་རུང་མ་དམིགས་པའི་ཕྱིར་ཞེས། གལ་སྲིད་ཡོད་དང་དེ་ནི་དེ་སྐྱེ་བ་ལ་དོན་མེད་ཐུག་མེད་དེ་དགོས་པ་མེད་པ་ཉིད་དུ་ཐལ་བར་འགྱུར་བའི་ཕྱིར་སོགས་ཀྱི་སྒོ་ནས་སྐྱོན་དུ་མ་བརྗོད་པའི་སྒོ་ནས། དེས་ན་དངོས་པོ་ཐམས་ཅད་ཀྱི་རང་གི་རང་བཞིན་ངོ་བོ་ནི་སྟོང་པ་ཉིད་ཡིན་ནོ་ཞེས་བྱ་བ། མཐའ་བཞིའི་སྐྱེ་བ་དང་བྲལ་བས་ན། དེས་ན་དངོས་པོ་ཐམས་ཅད་ཀྱི་རང་གི་ངོ་བོ་དེ་དོན་དམ་པ་ལ་སྟོང་ཉིད་ཡིན་ཞེས་བྱ་བ་བསྟན་ཡི་ག་དུས། དེ་ནི་དེ་ཡི་སྐབས་ན་དངོས་པོ་སྨྲ་བ་རྣམས་ཀྱིས་འདིར་སྨྲས་པ་ཟེར་ནས། གལ་ཏེ་དངོས་པོ་ཐམས་ཅད་ཀྱི་རང་བཞིན་གང་ལ་ཡོད་མིན་ན། ཁྱོད་ཀྱི་ཚིག་ཀྱང་རང་བཞིན་མེད། རང་བཞིན་ལྡོག་པར་མི་ནུས་སོ་ཟེར་ནས། དེ་ནི་དེ་འདྲ་བྱས་ནས་འདི་ལ་རྩོད་ནི་རེད་ཟེར། ཚིག་དེ་ལས། འཕྲོས་དོན་དེ་ལ་བརྟེན་ནས་རྩོད་དུས། དེས་ན་གལ་ཏེ་དངོས་པོ་ཐམས་ཅད་ཀྱི་རང་གི་རང་བཞིན་ནི་ཟེར་ནས། ཕྱི་དང་ནང་གི་དངོས་པོའི་ཆོས་ཐམས་ཅད་ནི། དེ་ནས་རྐྱེན་ལ་སོགས་ལ་ཡོད་མ་ཡིན་ཟེར་ནས། རྒྱུ་དང་རྐྱེན་དང་རྒྱུ་རྐྱེན་ཚོགས་པ་ འདུས་པ་དང་ཐ་དད་པ་ཀུན་ལ་ཁྱོད་ཀྱི་ཡོད་པ་མ་ཡིན་ཞེས་བྱ་བ། ཀླུ་སྒྲུབ་ཀྱིས་དེ་འདྲ་འདོད་ན། འོ་ན། དེ་ནས་རིགས་པ་དེ་ཉིད་ཀྱི་སྒོ་ནས། ཕྱི་ནང་གི་དངོས་པོ་ཐམས་ཅད་སྟོང་པ་ཉིད་ཡིན་ནོ་ཞེས་བརྗོད་ཚར་དུས། དེ་བརྗོད་པར་བྱེད་པའི་ཁྱོད་ཀྱི་རྗོད་བྱེད་ཀྱི་ཚིག་དེ་ཉིད་ཀྱང་། ཕྱི་ནང་གི་དངོས་པོ་ཐམས་ཅད་ཀྱི་ནང་དུ་འདུས་པ་ཡིན་པའི་ཕྱིར་ན། དེས་ན་ཁྱོད་ཀྱི་ཚིག་དེ་ཉིད་ཀྱང་ཆོས་ཅན། ཁྱོད་རང་བཞིན་མེད་པར་ཐལ་ཏེ། དེ་དངོས་པོ་ཐམས་ཅད་ཀྱི་ནང་དུ་འདུས་པ་གང་ཞིག་དངོས་པོ་ཐམས་ཅད་རང་བཞིན་མེད་པ་སྟོང་པ་ཉིད་ཡིན་པའི་ཕྱིར། དེ་འདོད་ཟེར་ནས་ཡིན་ན་དེའི་ཚིག་དེ་ཉིད་ཀྱིས། དེ་ནི་རང་བཞིན་མེད་པས་ན། དངོས་པོ་ཐམས་ཅད་ཀྱི་རང་བཞིན་དེ། བདག་དང་གཞན་ལ་ཡོད། དངོས་པོ་རྣམས། དངོས་པོ་རྣམས་ཀྱི་རང་བཞིན་ནི་རྐྱེན་ལ་སོགས་ལ་ཡོད་མ་ཡིན་ཟེར་ནས། དངོས་པོ་ཐམས་ཅད་ཀྱི་རང་གི་རང་བཞིན་དེ་ཉིད། དེ་ནི་སྟོང་པ་ཉིད་དུ་གྲུབ་པའི་ཕྱིར་ན། དེ་ནི་མེད་དོ་ཞེས་པའི་སྒོ་ནས་གཞན་གྱི་ཕྱོགས་དངོས་པོ་རང་བཞིན་གྱིས་གྲུབ་པར་འདོད་པའི་གཞན་ཕྱོགས་དེ་ཉིད་ཁྱོད་ཀྱིས་ཟློག་པར་མི་ནུས་སོ་ཞེས་པའི་དོན། དེ་ཁྱོད་ཀྱི་ཚིག་རང་བཞིན་མེད་པ་ཡིན་པའི་ཕྱིར། དེ་ཚིག་དངོས་པོ་དང་གང་ནང་དངོས་པོ་ཐམས་ཅད་ཀྱི་ནང་དུ་འདུས་དགོས་པའི་ཕྱིར། དངོས་པོ་ཐམས་ཅད་རང་བཞིན་མེད་པར་ཁས་བླངས་པའི་ཕྱིར། དེས་ན་རང་བཞིན་མེད་པའི་ཚིག་དེ་ཉིད་ཀྱིས། རང་བཞིན་གྱིས་གྲུབ་པའི་ཕྱོགས་དེ་ཟློག་པར་ཡང་མི་ནུས་སོ་ཞེས། ད་དབུ་མ་པ་གིས་ཡང་ཞེ་འདོད་དེ་ཚུར་བསྟན་ནས་དེ་ལ་ལན་འདེབས་པ་བྱས་པ་རེད། དེས་ན་འདི། དེས་ན་དེ་ཡི་ཚིག་རང་བཞིན་ཅན་ལ་རྩོད་པ་དང་ནི་སྒྲ་མ་འཇིག་པའི་དཔེ་ལ་རྩོད་པ་སྟེ། རྣམ་པ་གཉིས་ལས་དང་པོ། འོན་ཏེ་ཚིག་དེ་རང་བཞིན་ཅན། ཁྱོད་ཀྱི་དམ་བཅའ་སྔ་མ་ཉམས། མི་འདྲ་ཉིད་དེ་དེ་ཡིན་ན། གཏན་ཚིགས་ཁྱད་པར་བརྗོད་པ། ཁྱད་པར་གཏན་ཚིགས་བརྗོད་པ་གྱིས་ཟེར་རྒྱུ་ཅན་དེ། འོན་ཏེ་ཡ། གཞན་དེ་འདྲ་ཞིག་འབྱུང་དུ་དོགས་པའི་སྒོ་ནས་ཁྱོད་ཀྱི་ཚིག་དེ་ཡ། རང་གི་ངོ་བོ་རང་བཞིན་དང་བཅས་པ་ཅིག་ཡིན། དེ་ཡིན་དུས་དེའི་དེ་ནི་རྒོལ་བ་གཞན་གྱིས་དངོས་པོ་རང་བཞིན་གྱིས་གྲུབ་པ་ཁས་བླངས་པའི་དམ་བཅའ་དེ། ཕྱོགས་དེ་ཟློག་པར་ནུས་ཞེས་བྱ་བ་དེ་འདྲ་སྨྲ་ནི་ཡིན་ན། འོ་ན། ཁྱོད་ཀྱིས་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་ནོ་ཞེས་བྱ་བའི་དམ་བཅའ་ཆོས་ཅན། ཁྱོད་ཉམས་པར་ཐལ་ཟེར། དེ་ཁྱོད་ཀྱི་ཚིག་རང་བཞིན་གྱིས་གྲུབ་པ་ཡིན་པའི་ཕྱིར། དེ་ཆོས་ཐམས་ཅད་ཀྱི་ནང་དུ་འདུས་པའི་ཕྱོགས་གཅིག་ཡིན་པའི་ཕྱིར། དེས་ན་འཁོར་གསུམ་ཟེར་ནས། དེས་ན་དམ་བཅའ་སྔ་མ་དེ་ཉིད་ཉམས་པ་ཡིན་ནོ་ཞེས་བྱའོ། གལ་ཏེ་དངོས་པོ་ཐམས་ཅད་ནི་ཡང་ཁྱོད་ཀྱི་བཤད་སྟངས་འདི་འདྲ། དངོས་པོ་ཐམས་ཅད་ནི་རང་བཞིན་གྱི་སྒོ་ནས་སྟོང་པ་ཉིད་ཡིན་ལ། དངོས་པོ་ཐམས་ཅད་ཀྱི་རང་གི་རང་བཞིན་གང་གིས་འགོག་པར་བྱེད་པ་ཁྱོད་ཀྱི་ཚིག་གང་ཡིན་པ་དེ་ཉིད་ནི་སྟོང་པ་མ་ཡིན་ཏེ། དེ་རང་བཞིན་གྱིས་གྲུབ་པ་ཡོད་དོ་ཞེས་བྱ་བ་དེ་འདྲ་ཟེར་ན། འོ་ན། དེ་ནི་དེ་ལས་མི་འདྲ་བའི་ཁྱད་ཆོས་ཡོད་པ་དེ་བརྗོད་དགོས་པ་རེད་ཟེར་ནི་རེད། དངོས་པོ་ཐམས་ཅད་ནི་རང་བཞིན་གྱིས་སྟོང་པ་ཡིན་པ་ལ། ཡང་དེའི་ནང་ནས་རང་གི་ཚིག་གང་ཡིན་པ་དེ་དངོས་པོ་རང་བཞིན་གྱིས་གྲུབ་པ་འགོག་བྱེད་ཀྱི་རང་ཚིག་གང་ཡིན་པ་དེ་ནི་མི་སྟོང་པ་ཡིན་པ་ལ། དེ་གཉིས་མི་འདྲ་བའི་གི་ཁྱད་ཆོས་དེ་ཉིད་ནི། དེ་ཁྱོད་ཀྱིས་འདོད་པ་ཡིན་ན། ཁྱད་པར་གྱི་ཆོས་ཡོད་པ་འདོད་པ་ཡིན་ན། འོ་ན། དངོས་པོ་ཁ་ཅིག་ནི་སྟོང་ལ་ཁ་ཅིག་ནི་མི་སྟོང་པའི་གི་ཁྱད་པར་དེ་འབྱུང་བའི་རྒྱུ་མཚན་ཅི་རེད། དེའི་འབྱུང་བའི་རྒྱུ་མཚན་ཡང་གཏན་ཚིགས་དེ་ཉིད་ནི་ཁྱོད་ཀྱིས་དེ་ངེས་པར་ཅན་དུ་བརྗོད་པར་གྱིས་ཤིག་ཞེས་པའི་དོན། དེ་བརྗོད་དགོས་སོ་ཟེར། དེ་ལས་དེ་ནས་གལ་ཏེ་ཡང་། ཁྱོད་ཀྱིས་འདི་འདྲ་ཅིག་ཡང་བཤད་སྤོང་བྱས་ན་ཟེར་ནས། དེ་ནས། དེ་སྒྲ་མ་འབྱིན་ལྟ་བུ་ཞིག་ཁྱོད་བློ་སེམས་ན་མི་འཐད་དེ། འདི་ལ་སྒྲ་ནི་ཡོད་པ་ཡིས། བྱུང་བར་འགྱུར་ལ་དེ་ལྡོག་ཡིན་ཅེས་བྱ་བ་སྟེ། ཡང་། རིགས་པའི་རྣམ་གྲངས་གཞན་ཡང་ཡང་། གཏན་ཚིགས་ཀྱི་ཁྱད་པར། གཞན་ཡང་འགོག་པར་བྱེད་པ་དེ་ནི། གཏན་ཚིགས་དཔེར་ན་དངོས་པོ་རང་བཞིན་གྱིས་གྲུབ་པ་ལྡོག་བྱེད་ཀྱི་གཏན་ཚིགས་དེ། དེ་ཉིད་ནི། དཔེར་ན་སྒྲ་མ་འབྱིན་ཅིག་ཅེས་བྱ་བ་བརྗོད་པའི་བདག་ཉིད་དང་། འདྲ་འདྲ་སྟེ། དེས་ན་སྒྲ་འབྱིན་ཏེ་སྒྲ་དེས་སྒྲ་དེ་ལྡོག་པར་བྱེད་པ་ལྟ་བུའོ་ཞེས་བྱ་བ་ཁྱོད་ཀྱི་བློ་ལ་དེ་འདྲ་སེམས་ན་ཟེར་ནས། དཔེར་ན། སྒྲ་མ་འབྱིན་ཟེར་ཏེ། འོ་སྒྲ་མ་བྱེད་ཟེར་ནས། ཁ་མ་གྲག་ཟེར་ནས་འདྲ། སྐད་མ་གཏོང་ཟེར་ནས་འདྲ་འདྲ། འོ་སྒྲ་སྡུག་ཅང་མ་བྱེད་ཟེར་མི་འདྲ་དེ་འདྲ་ཅིག་དེ་སྒྲ་འགོག་བྱེད་ལ་དེ་འདྲ་ཅིག་སྐད་ཆ་ཅིག་བཤད་ནི་རེད་ག། དེ་དུས་སྒྲ་ཡིས་སྒྲ་ཟློག་པ་བྱེད་པ་དེ། ཁོ་རང་ཟློག་བྱེད་དེ་སྒྲ་རེད་དེ་གོ། ཟློག་བྱ་སྒྲ་དེ་བཀག་ནས་ཟློག་པ་བྱེད་རུང་བ་ཡིན་པ་དཔེ་ཇི་ལྟ་བ་དེ་བཞིན་དུ། གཏན་ཚིགས་ཁོ་རང་རང་བཞིན་མེད་པ་རེད་དེ་གོ། རང་བཞིན་མེད་པའི་གཏན་ཚིགས་དེ་ཉིད་ཀྱིས་རང་བཞིན་དེ་ཟློག་པ་བྱེད་ནུས་ཞེས། ཁྱོད་ཀྱི་བློ་ལ་དེ་འདྲ་ཉིད་དུ་སེམས་ན་དེའང་མི་འཐད་དེ་ཟེར་ནི་རེད། མི་འཐད་པའི་རྒྱུ་མཚན་ཡང་འདི་ལ་ནི་སྐབས་འདི་ལ་ནི། སྒྲ་ནི་ཡོད་པ་ཡིས་ཟེར་ནས་སྒྲ་རང་གི་ངོ་བོ་དེ་དངོས་སུ་དངོས་པོ་ཡོད་པ་རེད། སྒྲ་རང་གི་ངོ་བོ་དངོས་པོ་ཡོད་པའི་སྒྲ་དེ་ཉིད་ཀྱིས་མ་འོངས་པ་ན་འབྱུང་འགྱུར་གྱི་སྒྲ་གཞན་དག་འགོག་པ་བྱེད་པ་ཡིན་པས་ན་དེས་ན་དངོས་པོས་དངོས་པོ་ཟློག་པ་བྱེད་པ་རེད་ཟེར། དེ་རུང་བ་རེད་ཟེར་ནི་རེད། དེས་ན་འབྱུང་བར་འགྱུར་བའི་དངོས་པོ་དེ་ཟློག་པ་བྱེད་པ་ཡིན་གྱི། དེ་ལྡོག་བྱ་ལྡོག་བྱེད་གཉིས་ཀ་འཐད་ལ་ཞེས། ཁྱོད་ཀྱི་ཚིག་ནི། དེ་ནས་མི་འཐད་དེ། ཁྱོད་ཀྱིས་ནི་ཚིག་དང་དངོས་པོ་རྣམས་ཀྱི་རང་བཞིན་གཉིས་ཀ་ཡང་། རང་བཞིན་ཡོད་པ་མ་ཡིན་པས་ན་དེས་ན་དེ་གཉིས་མཚུངས་ནི་མ་རེད། ཚིག་ཀྱང་རང་བཞིན་མེད་པ་ལ་ཚིག་དེའི་ལྡོག་བྱ་གི་རང་བཞིན་དེའོ་ཡོད་པ་མ་ཡིན་པས་ན་གཉིས་ཀ་རང་བཞིན་ཡོད་པ་མ་ཡིན་པས་ན་དེས་ན། རང་བཞིན་མེད་པས་རང་བཞིན་ལྡོག་པ་མི་ནུས་པ་ཡིན་གྱི་ཁོ་བོ་ཅག་གིས་སྒྲ་དངོས་པོ་རང་བཞིན་གྱིས་གྲུབ་པ་ཅིག་གིས་སྒྲ་དངོས་པོ་གྲུབ་པ་ཅན་གྱི་གཞན་ལྡོག་པ་བྱེད་པ་ལ་དེ་ལྡོག་བྱེད་ཡིན་པ་འཐད་ནི་རེད་ཟེར། དེ་གཉིས་མི་མཚུངས་ཞེས་བྱ་བ། ཟེར་ནི་རེད། ཡང་དེ་དག་ཉིད་ནི་རྣམ་པ་ཀུན་ཏུ་མི་མཚུངས་སོ། འགོག་པ་འགོག་པ་དེ་ལྟར་ཞེས་འདོད་ན་དེ་ཡང་བཟང་པོ་མིན། ཁྱོད་ཀྱི་དམ་བཅའི་མཚན་ཉིད་ལས་དེ་ལྟར་ཤེས་ཡོད་ངེས་ལ་མེད་ཅེས་བྱ་བ་སྟེ། དེས་ན་ཁྱོད་ཀྱི་བློ་ལ་རྣམ་པ་འདི་འདྲ་བའི་རང་བཞིན་ཅན་ཏེ། དེས་ན་དེ་སྒྲ་མ་འགྱིང་ལྟ་བུའི་གི་སྒོ་ནས་དེས་ན་སྒྲ་རང་བཞིན་གྱིས་མ་གྲུབ་པ་དེས་དངོས་པོ་རང་བཞིན་གྱིས་མ་གྲུབ་པ་དེ་འགོག་པ་བྱེད་པ་ལ་འགལ་བ་མེད་ཟེར་ནས་དངོས་པོ་རྣམས་ཀྱི་རང་བཞིན་འགོག་པ་བྱེད་པའི་ཚིག་དེ། འགོག་པ་བྱེད་པའི་ཚིག་དེ་འགོག་བྱེད་ཀྱི་ཚིག་དེའོ་དེ་ལྟ་བུ་ཡིན་ཟེར་ནས་གཉིས་ཀ་འགོག་བྱ་འགོག་བྱེད་འཐད་ཅེས་བྱ་བ་འདོད་ནི་ཡིན་ན་ཟེར་ནས། དཔེར་ན། དེ་ནས་དེ་འདྲ་ཟེར་ན་དེའོ་ད་ལན་བཟང་པོ་མ་རེད་ཟེར་ནི་རེད། ལན་བཟང་པོ་མ་ཡིན་པ་དེ། ཁྱོད་ཀྱིས་ནི་ཆོས་ཐམས་ཅད་སྟོང་པ་ཉིད་དུ་འདོད་པའི་དམ་བཅའི་མཚན་ཉིད་ལས་ནི་དེ་ལྟར་དུ་ཤེས་ཡོད་པ་ཡིན་གྱི་མ་གཏོགས། ལྡོག་བྱ་ལྡོག་བྱེད་བཀག་བྱ་བཀག་བྱེད་མི་འཐད་པ་ཉིད་དུ་སྟེ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ཁས་བླངས་པས། དགག་བྱའོ་སྟོང་པ་ཉིད། འགོག་བྱེའོ་སྟོང་པ་ཉིད་ཡིན་དུས་དགག་བྱ་འགོག་བྱེད་མི་འཐད་པའི་ཤེས་དེ་ཡོད་པར་ཡིན་གྱི། ཁོ་བོ་ཅག་གིས་དགག་བྱ་དང་འགོག་བྱེད་གཉིས་ཀ་སྟོང་པ་ཉིད་ཡིན་པ་ཁས་མ་བླངས་པས་ན་དེས་ན་ངེས་ལ་ནི་ཤེས་དེ་མེད་དོ་ཞེས། དེ་ཤེས་ཡོད་མེད་ཀྱི་ཁྱད་པར་མི་འདྲ་ཞེས་པའི་དོན། དེས་ན་ཁྱོད་ཀྱིས་དེ་ནས་ཁྱད་པར་གྱི་གཏན་ཚིགས་བརྗོད་དགོས་ཟེར་ད། ཚིག་རང་བཞིན་མེད་ལ། དེ་ནས་ཡང་དངོས་པོ་ཐམས་ཅད་ནི། ཚིག་རང་བཞིན་ཡོད་ལ་དངོས་པོ་ཐམས་ཅད་ལ་རང་བཞིན་མེད་ན། དེའི་གཏན་ཚིགས་ཀྱི་ཁྱད། གཏན་ཚིགས་ལ་རང་བཞིན་ཡོད་པ། དངོས་པོ་ཐམས་ཅད་ལ་རང་བཞིན་མེད་པ་གི་རྒྱུ་མཚན་ཁྱད་པར་ཅིག་བརྗོད་དགོས་ལ། ཚིག་ཀྱང་རང་བཞིན་མེད་ལ་དངོས་པོ་ཐམས་ཅད་ལའོ་རང་བཞིན་མེད་དུས་དངོས་པོ་ཐམས་ཅད་ལ་རང་བཞིན་མེད་པའོ། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ནང་དུ་ཚིག་ཀྱང་འདུས་ན། ཁྱོད་ཀྱི་ཚིག་སྟོང་པ་ཉིད་དེས་ཆོས་ཐམས་ཅད་སྟོང་པ་ཉིད་གཏན་ལ་ཕབ་པ་བྱེད་པ་མི་ནུས་པ་སྟེ། སྟོང་པས་སྟོང་པ་ལ་བྱ་བྱེད་མི་རུང་བ་སྟེ་དེ་མི་འཐད་པ་ཡིན་པའི་ཕྱིར་ཞེས། ད་དེའི་སྒོ་ནས་རྒོལ་བ་རེད། དེས་ན་དེ་ཁོ་བོ་ཅག་ལ་ནི་དེ་ལྟ་བུའི་ཉེས་པ་མེད་དོ་ཞེས་བྱ་བ་ཟེར་རོ་གསུངས། བསྟན་པ་ཡིན་ནོ་ཞེས་གསུངས་སོ། འདིར་ཚད་མ་བཞི་ཡི་རྣམ་པར་དགག་པ་མི་འཐད་པར་ཐལ་བའི་རྩོད་པ་གང་དུ་བྱས་ཏེ་ཡང་འདི་ལྟར། རེ་ཞིག་གལ་ཏེ་མངོན་སུམ་གྱིས། དངོས་རྣམས་དམིགས་ནས་ལྡོག་བྱེད་ན། གང་གིས་དངོས་རྣམས་དམིགས་འགྱུར་བ། མངོན་སུམ་དེ་ནི་མེད་པ་ཡིན། ཞེས་བྱ་བ་སྟེ་རིགས་པའི་རྣམ་གྲངས་གཞན་ཡང་། རེ་ཞིག་གལ་ཏེ། ངོ་བོ་ཉིད་མེད་པར་སྨྲ་བ་ཁྱོད་ཀྱིས་ཡང་ཀླུ་སྒྲུབ་ཁྱོད་ཀྱིས་ཞེས་པ་ལྟ་བུ། མངོན་སུམ་གྱིས་ཏེ་མངོན་སུམ་ཚད་མས། དགག་གཞི་དངོས་པོ་རྣམས་ཐོག་མར་དམིགས་ནས་ཏེ་མངོན་སུམ་གྱི་དགག་བྱ་དམིགས་པ་སྔོན་དུ་འགྲོ་བའི་སྒོ་ནས། དེ་ནས་དགག་གཞི་ཆོས་དེ་ཡི་རང་བཞིན་མེད་དོ་ཞེས་བྱ་བའི་སྒོ་ནས་ལྡོག་པའོ། བཀག་པ་འགོག་པ་བྱེད་དགོས་པ་ཡིན་ན། དེ་ནས་གང་རུང་གི་དངོས་པོ་རང་ཟེར་ནས་ཚད་མ་མངོན་སུམ་གང་ལྟ་བུ་གང་ཞིག་གིས་དངོས་པོའི་ཆོས་རྣམས་དམིགས་པ་ཉིད་དུ་འགྱུར་བའི་མངོན་སུམ་གྱི་ཚད་མ་ཞེས་བྱ་བ་ཟེར་རྒྱུ་དེའོ་ཁྱོད་ལ་མེད་པ་ཡིན་ཏེ། དངོས་པོ་ཐམས་ཅད་སྟོང་པ་ཉིད་ཡིན་པའི་ཕྱིར་ཞེས་པའི་དོན། དེ་ཡིན་དུས་དེའི་ནང་དུ་མངོན་སུམ་གྱི་ཚད་མ་ཡང་འདུ་བ་ཡིན་པའི་ཕྱིར། དེས་ན་དངོས་པོ་ཐམས་ཅད་སྟོང་པ་ཡིན་དུས་མངོན་སུམ་གྱི་ཚད་མ་ཡང་སྟོང་པ་ཡིན་པས། དེས་ན་དགག་བྱའི་དངོས་པོ་རྣམས་ཐམས་ཅད་དམིགས་བྱེད་ཀྱི་བློ་མངོན་སུམ་ཚད་མ་ཞེས་བྱ་བ་དེ་ཡང་མེད་པ་ཉིད་དུ་འགྱུར་ཞེས་པའི་དོན། འགྱུར་བའི་ཕྱིར་རོ། དེ་བཞིན་དུ་མ་ཟད་ཀྱི་རྗེས་དཔག་ལུང་དང་དཔེ་འགལ་དང་། རྗེས་དཔག་ལུང་གི་བསྒྲུབ་བྱ་དང་། དཔེ་བསྒྲུབ་བྱ་བའི་དོན་གང་ཡིན་མངོན་སུམ་གྱིས་ནི་ལན་བཏབ་བོ་ཞེས་བྱ་བ་སྟེ། མངོན་སུམ་གྱི་ཚད་མ་མ་གྲུབ་པ་ཡིན་པ་ཇི་ལྟ་བ་དེ་བཞིན་དུ་རྗེས་སུ་དཔག་པའི་ཚད་མ་ཡང་ཞེས་བྱ་བ་ཚུལ་གསུམ་ཚང་བའི་རྟགས་ཡང་དག་ལ་བརྟེན་པའི་སྒོ་ནས་གཞལ་བྱ་ལྐོག་གྱུར་གྱི་དོན་ངེས་པ་བྱེད་པའི་རྗེས་དཔག་ཚད་མ་ཞེས་བྱ་བ་དེ་ཡང་དེ་ནི་ཁྱོད་ལ་མེད་པ་ཉིད་དུ་འགྱུར་ཏེ། དངོས་པོ་ཐམས་ཅད་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་ཕྱིར་ཞེས་དང་། དེ་བཞིན་དུ་གཞལ་བྱ་ཤིན་ཏུ་ལྐོག་གྱུར་གྱི་དོན་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་སྟེང་ན་ལྷ་འོག་ན་ཀླུ་སོགས་དེ་ཡོད་པ་ངེས་པར་བྱེད་པའི་ཡང་ལུང་ཚད་མ་ཞེས་བྱ་བ་ཟེར་རྒྱུ། དེ་ཉིད་ཀྱང་ཁྱོད་ལ་མེད་པ་ཉིད་དུ་ཐལ་བར་འགྱུར་བ་དང་ནི། དེ་བཞིན་དུ་དཔེ་ཡི་འཇལ་བ་བྱེད་པའི་ཚད་མ་དེ་དཔེ་ཉེར་འཇལ། དཔེ་ཉེར་འཇལ་ཟེར་ནས་དཔེ་ཡི་ཉེ་བར་འཇལ་བ་བྱེད་པའི་ཚད་མ་དེ་བ་མིན་ནི་བ་དང་འདྲ་བ་ཞེས་བྱ་བ་ལྟ་བུ། དཔེར་ན་དེ་ལྟ་བུའི་ཚད་མ། དྲེའུ་ནི་སྟག་དང་ཕྱོགས་འདྲ་ཞེས་བྱ་བ་ལྟ་བུ། དཔེར་ན་དེ་འདྲ་འདྲ་ཅིག་གི་དཔེ་ཉེ་བར་འཇལ་བ་བྱེད་པའི་ཚད་མ་ཞེས་བྱ་བ་དེ་དག་སྟེ། དེ་ལྟར་ན་ཚད་མ་བཞི་པོ་ཐམས་ཅད་ཀྱང་ཁྱོད་ལ་མེད་པ་ཉིད་དུ་ཐལ་ཟེར་ནས། འདི་དངོས་པོ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་ཕྱིར་ཏེ། ཚད་མ་བཞི་པོ་ཐམས་ཅད་ཀྱང་སྟོང་པ་ཉིད་ཆོས་ཐམས་ཅད་ཞེས་པའི་ནང་དུ་འདུས་པ་ཡིན་པ་གང་ཞིག་ཆོས་ཐམས་ཅད་ནི་སྟོང་པ་ཉིད་ཡིན་པའི་ཕྱིར་ཞེས། དེ་འདོད་ནས་ཡིན་ན་རྗེས་དཔག་དང་ལུང་གི་བསྒྲུབ་བྱ་ཞེས་བྱ་བ་རྗེས་དཔག་ཚད་མས་བསྒྲུབ་པར་བྱ་བའོ། གཞལ་བྱ་ལྐོག་གྱུར་གྱི་དོན་དང་ནི། དེ་དཔེར་ན་དུ་ལྡན་གྱི་ལ་ན་དུ་བ་ཡོད་པའི་རྟགས་ཀྱིས་ལ་ཕ་ནང་ན་མེ་ཡོད་དཔོག་པར་བྱ་བ་ལྟ་བུ། དཔེར་ན་དེ་འདི་འདྲ་ལྐོག་གྱུར་གྱི་བསྒྲུབ་བྱ་དང་ནི། ཤིན་ཏུ་ལྐོག་གྱུར་དེ་ལུང་ཚད་མས་བསྒྲུབ་པར་བྱ་བ། དེའི་ནང་དུ་དཔེ་ཉེར་འཇལ་གྱིས་བསྒྲུབ་པར་བྱ་བའི་དོན་གང་ཡིན་པ་དེ་དག་ཀྱང་ནི། མངོན་སུམ་ཉིད་ཀྱིས་ནི་བྱས་ནས་ལན་བཏབ་བོ་ཟེར་གྱི་དེ་དེ་དག་ཀྱང་མེད་པར་ཐལ་ཟེར། དེ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་ཕྱིར། ཆོས་ཐམས་ཅད་ཀྱི་ནང་དུ་དེ་དག་གི་རྗེས་དཔག་གི་བསྒྲུབ་བྱ། གཞལ་བྱ། ལུང་གི་གཞལ་བྱ་བསྒྲུབ་བྱ། དཔེ་ཡི་ཉེ་བར་འཇལ་བར་བྱ་བའི་དོན། དེ་རྣམས་ཐམས་ཅད་ཡང་ནི་ཆོས་ཐམས་ཅད་ཀྱི་ནང་དུ་འདུས་པ་ཡིན་པའི་ཕྱིར་ཞེས། དེ་རྣམས་ཐམས་ཅད་སྟོང་པ་ཉིད་ཡིན་པ་དེ་མངོན་སུམ་གྱིས་ནི་ལན་བཏབ་བོ་ཞེས་པའི་དོན། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་དངོས་པོ་རྣམས་དམིགས་པ་མེད་དོ་ཞེས་བྱ་བ་སྟེ། ཚད་མས་དམིགས་པ་མེད་དོ་ཞེས་མེད་པ་ཉིད་དུ་འགྱུར་རོ་ཟེར། ད་ཚད་མས་མི་དམིགས་པའི་མ་མཐོང་བའི་རང་བཞིན་དེ་ནི་འགོག་པ་བྱེད་པ་མི་འཐད་ཟེར་ནས། ཚད་མས་མ་དམིགས་ན་དེ་ནི་མེད་པ་རེད། ད་མེད་པ་དེ་དེ་ནི་རང་བཞིན་འགོག་འོང་རྒྱུ་ཅི་མེད་པ་རེད། དེས་ན་མེད་པ་ནི་མེད་པ་ཡིན་དུས་དེ་འགོག་པ་བྱེད་པ་དེ་རྣམ་པ་ཀུན་ཏུ་མི་འཐད་དེ། འགོག་པ་མི་འཐད་པས་ན་དེ་ལ་དངོས་པོ་ཐམས་ཅད་སྟོང་པའོ་ཞེས་བྱ་བ་སྨྲས་པ་གང་ཡིན་པ་དེ་ནི་མི་རུང་ངོ་ཞེས། རི་བོང་མགོ་ལ་རྭ་མེད་པ། རི་བོང་གི་རྭ་དེ་ངོ་བོ་མེད་པ་ཡིན་དུས་དེས་ན་རི་བོང་གི་རྭ་དེ་དགག་བྱ་མ་གྲུབ་པ་རེད་ཟེར། ད་དེས་ན་ཅི་དགག་ཟེར་ནི་རེད། ད་དེ་འགོག་པ་བྱེད་པ་མ་གྲུབ་པའི་ཕྱིར། དེ་འདྲ་ཞིག་ཟེར་ནི་རེད། དེས་ན་སྨྲས་པ་གང་ཡིན་པ་དེ་རྣམ་པ་ཀུན་ཏུ་མི་རུང་ངོ་ཞེས་བྱ་བ་ཟེར་ནི་རེད། དེ་གོ་དེ་ཡང་རི་བོང་མགོ་ལ་བ་ལང་མགོ་ལ་ཡོད་པ་ལྟ་བུ་དེ་ཞིག་འདྲ་འདྲ་ཤེས་ཀྱི་མེད་ཟེར་ནས་དགག་རུང་ནི་རེད་གོ། དགག་གི་རི་བོང་གི་མགོ་ལ་ཐ་སྙད་དུ་བ་ལང་གི་མགོ་ལ་རྭ་ཅོ་ཞེས་པའི་ཐ་སྙད་བཏགས་ས་གི་ ཡུལ་དེ་ལྟ་བུ་ཅིག་མེད་ཟེར་ནས་ཡང་དེ་བཀག་ཤུལ་བཀག་ཆོག་ནི་རེད་མ་གཏོགས། དངོས་སུ་བཀག་ནས་བཀག་ཤུལ་དེ་རི་བོང་གི་མགོ་ལ། དེ་ནས་རི་བོང་གི་རྭ་དེ་བཀག་བྱ་འདི་རེད་ཟེར་མི་ཆེན་གྱི་དངོས་པོ་ཡོད་ནི་མ་རེད། དེ་འགོག་བྱ་དེ་ངོ་བོ་མ་གྲུབ་པ་རེད། དེ་བཀག་བ་ལང་གི་རྭ་ལྟ་མགོ་ལ་ཡོད་པ་ལྟ་བུ་དེ་མེད་ཟེར་ནས་བཀག་པ་གྲུབ་ནི་རེད། ད་འདི་ཁོས་ཟེར་ན་དེ་རང་གི་ངོ་བོ་མ་གྲུབ་པས་ན་དགག་ཅི་དགག་ཟེར་ནི་རེད། ད་དེས་ན་དངོས་པོ་ཐམས་ཅད་སྟོང་པ་ཉིད་ཡིན་དུས་སྟོང་པ་ཉིད་ལ་དགག་རྒྱུ་མེད་པའི་ཕྱིར་ཟེར་ནི་རེད། སྐྱེ་བོ་ཆོས་ཀྱི་གནས་གང་ལ་གནས་ལ་མཁས། དགེ་བ་དག་གིས་ཆོས་རྣམས་ལ། དགེ་བའི་རང་བཞིན་ཡིན་པར་ནི། སེམས་ཅན་ལྷག་མ་རྣམས་ལ་ཡང་། གང་དག་ངེས་པར་འབྱིན་པའི་ཆོས། ཆོས་ཀྱི་གནས་སྐབས་གསུངས་དེ་རྣམས། ངེས་པར་འབྱིན་པའི་རང་བཞིན་དང་། རང་བཞིན་ངེས་འབྱིན་མིན་ལ་སོགས་ཅེས་བྱ་བ་སྟེ། དེར་མ་ཟད་ཀྱི་འོག་ནས་བཤད་པ་རྒྱུ་མཚན་འདི་ལྟར་རིགས་པའི་རྣམ་གྲངས་གཞན་ཡང་། སྐྱེ་བོ་ཆོས་ཀྱི་གནས་སྐབས་ལ་མཁས་པ་ཟེར་དུས། ལས་དང་འབྲས་བུ་གི་ཆོས་ཀྱི་རྣམ་པར་གཞག་པའི་གནས་སྐབས་ལ་མཁས་པའི་གང་ཟག་དེ་དག་རྣམས་ཐམས་ཅད་ཀྱིས་ནི། སྲོག་གཅོད་མ་བྱིན་ལེན་མི་ཚངས་སྤྱོད་ལ་སོགས་པ་སྤོང་བ་བྱས་པའི་སོགས། མདོར་ན་དགེ་བ་དག་གིས་ཆོས་དེ་མཐོ་རིས་དང་ཐར་པ་ཐོབ་པར་བྱེད་པའི་ཆོས་དེ་རྣམས་ལ། དགེ་བའི་རང་བཞིན་ཡིན་པ་ཞེས་བྱ་བ་དེ་མ་འོངས་པ་ན་དེ་ལུས་དང་སེམས་ལ་དོན་དུ་བདེ་བ་སྐྱེད་པར་བྱེད་པའི་དགེ་བའི་རང་བཞིན་གྱི་ཆོས་ཡིན་པར་ཉིད་དུ་ནི་སེམས་ཤིང་སྟེ། དེ་སེམས་དེ་ཚུལ་བཞིན་དུ་སྒྲུབ་པར་བྱེད་པ་དེ་ཉམས་སུ་བླངས་པའོ་ཤེས་ཤིང་། ལྷག་མ་སྲོག་གཅོད་པ་རྐུན་མ་རྐུ་བ་ལ་སོགས་པ་དེ་ཉིད་ནི་ངོ་བོ་མི་དགེ་བ་ཡིན་པ། མ་འོངས་པ་ན་འབྲས་བུ་ལུས་དང་སེམས་ལ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཡིན་པ་སོགས་དང་། དེ་བཞིན་དུ་དགེ་མི་དགེ་གང་དུ་ཡང་ལུང་དུ་མ་བསྟན་པ། རང་དགར་གྱི་སྤྱོད་ལམ་གྱི་ཆོས་ལྟ་བུ་དེ་རྣམས་ཐམས་ཅད་ལའོ། དེ་བཞིན་དུ་དེ་མཐོང་བ་ཡིན་པས་ན་དེ་དོན་དུ་རྣམས་ལ་ཡང་ཞེས་རྩ་ཚིག་གི་བསྟན་དོན་བྱས་ཏེ། དེ་རྣམས་ལ་ཡང་དོན་དུ་དགེ་བ་ལ་དགེ་བ་ཉིད་དུ་མཐོང་བ། མི་དགེ་བ་ལ་མི་དགེ་བ་ཡིན་པ་ཉིད་དུ་མཐོང་ཞིང་། ལུང་མ་བསྟན་ལ་ལུང་མ་བསྟན་ཡིན་པ་ཉིད་དུ་མཐོང་། མཐོང་བ་ལྟར་དུ་དེ་ལ་སྤང་བླང་ལ་ཚུལ་བཞིན་དུ་འཇུག་པ་སོགས་དེ་འདྲ་ཡོད་པས་ན། དེས་ན་ཆོས་ཐམས་ཅད་སྟོང་པ་ཉིད་མ་ཡིན་ནོ་ཞེས་པ་དང་། རིགས་པའི་རྣམ་གྲངས་གཞན་ཡང་གང་དག་ངེས་པར་འབྱིན་པའི་ཆོས་རྣམས་ལ་ཞེས་བྱ་བ་སྟེ། ཡང་འཁོར་བ་ཁམས་གསུམ་འཁོར་བ་ལས་ཡར་ངེས་པར་འབྱིན་པར་བྱེད་པའི་ཆོས། དེ་ཐར་པ་ལ་དམིགས་པའི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པའི་སྒོ་ནས་ཡང་། ན་འཁོར་བ་འདི་ལ་སྡུག་བསྔལ་གྱི་རང་བཞིན་མེ་མུར་གྱི་འོབས་ལྟ་བུ། དུག་སྦྲུལ་དུག་གི་ཚང་ལྟ་བུ། སྲིན་པོའི་གླིང་ལྟ་བུ་ཅིག་ཏུ་མཐོང་བའི་སྒོ་ནས། དེ་ལས་ངེས་པར་འབྱུང་སྟེ་རབ་ཏུ་བྱུང་སྟེ་དགེ་ཚུལ་སློང་གི་སྡོམ་པ་ཡང་དག་པར་བླངས་ནས་ཚུལ་ལྡན་གཞན་དག་བསྲུངས་ནས། ཐོས་བསམ་སྒོམ་གསུམ་ལྟ་བུ། བསླབ་པ་གསུམ་ལྟ་བུ་ལ་འབད་པ་བྱེད་པ་ལྟ་བུ། དེ་འདྲ་ངེས་པར་འབྱིན་པའི་ཆོས་ཀྱི་གནས་སྐབས་གང་ཡིན་པ་གསུངས་པ་དེ་རྣམས་ཐམས་ཅད་ངེས་པར་འབྱིན་པའི་དེ་ཁམས་གསུམ་འཁོར་བ་ལས་ངེས་པར་འབྱིན་པར་བྱེད་པའི་རང་བཞིན་དེ་དེའི་ཆོས་ཉིད་ཡིན་པ་དང་ནི། ངེས་པ་དེ་ཁམས་གསུམ་འཁོར་བ་ལས་ངེས་པར་འབྱིན་པར་བྱེད་པའི་རང་བཞིན་ཅན་གྱི་ཆོས་མ་ཡིན་པ་དེ། ཕྱི་རོལ་མུ་སྟེགས་པའི་རྟག་ཆད་ཀྱི་ལྟ་བ་ངན་པས་རྒྱུད་བསླད་ནས་སྤྱོད་པ་ངན་པ་ཁྱི་ཕག་གི་བརྟུལ་ཞུགས་སོགས་ལ་ཞུགས་ནས། དེ་ནས་མན་ངག་ཆོས་ཀྱིས་བསྟན་པ་ལ་སོགས་པ་དེ་རྣམས་ནི་ཁམས་གསུམ་འཁོར་བ་ལས་ངེས་པར་འབྱིན་པར་བྱེད་པའི་རང་བཞིན་མ་ཡིན་པ། རྣམས་ངེས་པར་འབྱིན་པ་མ་ཡིན་པ་ལ་སོགས་པ་དེ་ཚུལ་བཞིན་དུ་ཤེས་ཏེ་ཞེས་པའི་དོན་དུ། དེ་ནས་བྱང་ཆུབ་ཀྱི་ཡན་ལག་ཞེས། བྱང་ཆུབ་ནི་ཟད་པ་དང་མི་སྐྱེ་བ་ཤེས་པས། མདོར་ན། ཟད་མེད་སྐྱེ་མེད་ཕྱིར་དེ་དག་བྱང་ཆུབ་ཀྱི་རྒྱུ་ཞེས་བྱ་བ་གསུངས་པ་བཞིན་དུ། ཟད་མི་སྐྱེ་བའི་ཡེ་ཤེས་བྱང་ཆུབ། དེའི་ཡན་ལག་དང་ལྡན་པ་སྟེ། དེའི་ཡན་ལག་དང་ལྡན་པ་སྟེ། ཚུལ་ཁྲིམས་སྲུང་བ། ཐོས་བསམ་སྒོམ་གསུམ་ལ་འབད་པ་སོགས། མདོར་ན་བསླབ་པ་གསུམ་གྱི་ཡོན་ཏན། བསླབ་པ་གསུམ་གྱི་ཉམས་ལེན་དེ་རྣམས་བྱང་ཆུབ་ཐོབ་པར་བྱེད་པའི་རྒྱུ་སོགས་ཡན་ལག་དང་ལྡན་པ་དེ་རྣམས་ལ། བྱང་ཆུབ་ཐོབ་པར་བྱེད་པའི་རྒྱུ་སོགས་ཡན་ལག་དང་ བདེན་པ་ཡིན་པ་ཇི་ལྟ་བ་བཞིན་དུ་ཤེས་པ་དང་། བྱང་ཕྱོགས་ཀྱི་ཡན་ལག་དང་མི་ལྡན་པ་སྟེ་ཕྱི་རོལ་མུ་སྟེགས་པའི་ལྟ་སྤྱོད་ཕྱིན་ཅི་ལོག་ལྟ་བུ་རྣམས་ལ་བྱང་ཕྱོགས་ཀྱི་ཡན་ལག་དང་མི་ལྡན་པ་ལྟ་བུ། དེ་བཞིན་དུ་བྱང་ཕྱོགས་ཀྱི་ཕྱོགས་དང་ལྡན་པ་ལ་སོགས་པ་སྟེ། དེ་དྲན་པ་ཉེར་བཞག་སྒོམ་པ་ཡང་དག་སྤོང་བ་རྫུ་འཕྲུལ་རྐང་པ་བཞི་ལ་སོགས་པ་བྱང་ཆུབ་ཕྱོགས་ཀྱི་ཡན་ལག་དང་ལྡན་པའོ། ཕྱོགས་དང་མཐུན་པའི་ཆོས་དེ་དག་རྣམས་ལའོ། དེ་དག་དང་ལྡན་པ་ཡིན་པ་སོགས་ཤེས་པར་བྱའོ། རྒྱུ་མཚན་དེའི་ཕྱིར་ན་དེ་ལྟ་བུ་རྣམ་པ་དུ་མའི་སྒོ་ནས་ཆོས་དགེ་བ་རྣམས་ཀྱི་དགེ་བ་དང་མི་དགེ་བ་རྣམས་ཀྱི་རང་བཞིན་དེ། སྤང་བྱ་དང་བླང་བྱ། སོ་སོར་མཐོང་བར་བྱ་བ་ཡོད་པ་ཡིན་པ་རྒྱུ་མཚན་འདི་ཉིད་ཀྱི་ཕྱིར་ན་དངོས་པོ་ཐམས་ཅད་ནི་རང་བཞིན་མེད་པ་སྟོང་པ་ཉིད་མ་ཡིན་པ་དེ་རེད། དེས་ན་རང་བཞིན་མེད་པ་སྟེ། དེ་བས་ན་སྟོང་པའོ་ཞེས་བྱ་བ་སྨྲ་བ་གང་ཡིན་པ་དེ་ནི་རྣམ་པ་ཀུན་ཏུ་མི་རུང་ངོ་ཟེར། ཆོས་ཀླུ་སྒྲུབ་ཀྱིས་དེ་འདྲ་བཤད་པ་དེ་མི་རུང་ངོ་ཞེས་པས་ཏེ། གལ་ཏེ་ཆོས་རྣམས་རང་བཞིན་མེད། རང་བཞིན་མེད་ཅེས་བྱ་བ་ཡི། མིང་ཡང་དེ་བཞིན་མེད་འགྱུར་ཞིང་། གཞི་མེད་མིང་ནི་མེད་ཕྱིར་རོ་ཟེར། རིགས་པའི་རྣམ་གྲངས་གཞན་ཡང་། གལ་ཏེ་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཆོས་རྣམས་ཐམས་ཅད་རང་གི་ངོ་བོ་རང་བཞིན་མེད་པ་དེ་སྟོང་པ་ཉིད་ཡིན་པར་འདོད་ན། འོ་ན། ཆོས་ཐམས་ཅད་རང་བཞིན་མེད་པ་ཡིན་ནོ་ཅེས་བྱ་བའི་ཆོས་ལ་མིང་ཅི་ཡོད་དེའོ། འདོགས་སུ་མི་རུང་བར་ཐལ་ཟེར་ནི་རེད། དེ་ཡང་མིང་ཡང་ཆོས་ཐམས་ཅད་རང་བཞིན་མེད་པ་དེ་བཞིན་དུ་མིང་དེ་ཉིད་ཀྱང་དེ་ནས་མེད་པ་ཉིད་དུ་འགྱུར་ཞིང་། དེ་རྒྱུ་མཚན་ཅི་བའི་ཕྱིར་དུ་ཟེར་ན། གཞི་མེད་པའི་མིང་ནི་མེད་པའི་ཕྱིར་ཟེར་དུས་གདགས་གཞི་མེད་པའི་མིང་། གང་ཞིག་མིང་དུ་གདགས་པའི་གཞི་དེ་མིང་བཏགས་ས་འདྲ་འདྲ་དེ་མེད་པ་དེ་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་རེད་དེ་ཡོད་དུས། དེས་ན་གདགས་གཞི་མེད་པ་རེད། གདགས་གཞི་མེད་པ་ལ་མིང་མིང་རྐྱང་ཙམ་གྱིས་ཡོད་པ་མི་སྲིད་པས་ན་དེས་ན་མིང་ནི་མེད་པ་ཡིན་པའི་ཕྱིར་རོ་ཞེས་པས། འོན་ཏེ་རང་བཞིན་ཡོད་མོད་ཀྱི། དེ་ནི་ཆོས་རྣམས་ལ་མེད་ན། དེ་ཕྱིར་ཆོས་རྣམས་སྤངས་པ་ཡི། རང་བཞིན་གང་དེ་བསྟན་པར་རིགས་ཞེས་བྱ་བ་སྟེ། འོན་ཏེ་ཡང་གདགས་གཞི་མེད་པའི་མིང་དུ་འགྱུར་ལ་ཡིན་ན་དེ་མི་རུང་ངོ་སྙམ་པའི་སྒོ་ནས། མིང་གིས་གདགས་པར་བྱ་བའི་གདགས་གཞི་གི་རང་བཞིན་དེ་ཉིད་ནི་ཡོད་མོད་ཀྱི། འོན་ཀྱང་དེ་ལྟ་བུའི་གདགས་གཞི་མིང་གི་གདགས་གཞི་གི་རང་བཞིན་དེ་ནི། ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པའི་ཆོས་གཞན་རྣམས་ཐམས་ཅད་ལ་ནི་དེ་མེད་དོ་ཟེར་ནས་ཡང་ཆོས་དེ་འདྲ་ཅིག་ཟེར་ན་ཞེས་པའི་དོན། ཞེ་ན། དེ་ཕྱིར་ཆོས་རྣམས་སྤངས་པ་ཡི། རང་བཞིན་གང་དེ་བསྟན་པར་རིགས་ཟེར་ནས་ད། གདགས་གཞི་དེ་མིང་གིས་གདགས་པར་བྱ་བའི་གི་རང་བཞིན་གྱིས་ནི་ཡོད་པ་ལ་ཆོས་ཐམས་ཅད་ལ་ནི་རང་བཞིན་དེ་མེད་པ་ཡིན་ཟེར་ནས་བཤད་པ་རྒྱུ་མཚན་དེའི་ཕྱིར་ན་ཡང་། ཤེས་བྱ་ཡི་ཆོས་རྣམས་མ་ཡིན་པ་དེ་དེ་སྤངས་པ་བྱས་པས་མིང་གི་གདགས་གཞི་གི་རང་བཞིན་གང་ཡིན་པ་དེ་ག་པར་ཡོད་ནི་རེད། དེ་འདི་ནི་འདི་ན་ཕ་གི་ན་ཕ་གི་ནའོ་ཞེས་ཆོས་མིག་གི་ལམ་དུ་དངོས་སུ་བསྟན་པར་རིགས་སོ་ཞེས་པས་དེ་ང་ལ་བསྟན་རོགས་གྱིས་ཟེར་ནི་རེད། དེ་མིང་དུ་གདགས་པའི་གཞི་ནི་རང་བཞིན་གྱིས་ཡོད་པ་ལ་དེ་ཆོས་ཐམས་ཅད་ལ་ནི་མེད་པ་ཅིག་ཡིན་པ་དེ་དེ་འདྲ་གི་ཁྱད་མཚར་པོ་རེད་ནི་དེ་བསྟན་པར་རིགས་སོ་ཞེས་ཟེར། གང་ཕྱིར་ཁྱིམ་ན་བུམ་པ་མེད་ཅེས་བྱའི། འགོག་པ་ཡོད་ཉིད་ལ། མཐོང་བ་དེ་ཕྱིར་ཆོས་ཀྱི་དབྱིངས། འགོག་འདི་ཡོད་ལ་རང་བཞིན་ཡིན་ཅེས་བྱ་བ་སྟེ། རིགས་པའི་རྣམ་གྲངས།